ཐུགས་བརྩེ་བ་ཅན་ཐུགས་བརྩེ་ལྷན་ནས་ལེགས། བཀྲ་ཤིས་བདེ་ལེགས། རྣམ་པ་ཚང་མ་ཡོངས་ལ་ངའི་ཡུ་ཊུབ་ཆེ་ནལ་ལ་བསྐྱར་དུ་འབྱོར་བ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཁྱེད་རྣམ་པ་ཚང་མ་བདེ་ཡོད་པའི་རེ་བ་ཡོད། ང་བསྟན་འཛིན་ཡོངས་ཡིན། དེ་རིང་ངས་ང་ལ་རྒྱུན་རིང་པོ་བརྒྱབ་ནས་བརྙན་ཐུང་བཟོ་ཡི་གོ་སྐབས་ཅིག་རག་སོང་། ཨ་ནི་དེ་རིང་ངའི་བརྙན་ཐུང་དེ་འཇང་དགུན་ཆོས་འགྲོ་ཡ་ཐོག་ལ་བརྙན་ཐུང་ཅིག་བཟོ་དགོས་བསམ་སོང་ར། ཨ་ནི་ང་ཚོ་འཇང་དགུན་ཆོས་འགྲོ་རོགས་ཡོད་རེད། ད་ལོ་2023གྱི་འཇང་དགུན་ཆོས་དེ་འཚོགས་ཡ་དེ་ཕ་གི་ང་རང་ཚོ་གནས་མཆོག་རྡོ་རྗེ་གདན་ལ་རེད། འདི་འགོ་བཙུགས་ཡ་དེ་འདི་ཟླ་བ་གི་ཚེས་པ་25ནས་འགོ་བཙུགས་ཡ་རེད། ད་ལོ་ང་ཚོ་འདི་ནས་ཡར་ཐོན་ཡ་དེ་ཨ་ནི་22དང་23གྱི་རུ་ཁག་གཉིས་བཟོས་ཡོད་རེད། ད་ག་ནང་བཞིན་སྔས་མ་ང་ཚོ་འཇང་དགུན་ཆོས་འཚོགས་མཁན་དགོན་པ་ཨ་ནི་དགོན་པ་10ནས་ང་ཚོ་འཛོམས་ནས་འཚོགས་པ་ཡིན་ར། ཨ་ནི་ད་ལོ་ག་ཚོད་བཟོས་ན་ཧ་གོ་མ་སོང་། ངས་བརྙན་ཐུང་སྔས་མ་ཡང་2022ལ་བཟོས་པ་ཡིན། རྣམ་པ་ཚོ་གཟིགས་ཡོད་ན་ད་ག་རང་རེད། གཟིགས་མེད་ཡིན་ན་རྣམ་པ་ཚོ་ག་རེ་ཟེར། ང་ཚོ་འཇང་དགུན་ཆོས་ལབ་མཁན་དེ་ག་ནས་སླེབས་པ་རེད་ལབ་ན་ར། ཨ་ནི་དེ་སྔས་མ་བོད་ལ་འཇང་ལབ་ནས་ཕ་ཡུལ་ཅིག་ཡོད་རེད། དེ་ལ་དགུན་ཁ་སྐབས་སུ་གདན་ས་གསུམ་གྱི་ཨ་ནི་དེ་ཐོག་ལ་གདན་ས་གསུམ་གྱི་གྲྭ་པ་དེ་ཚོ་ཚང་མ་ཨ་ནི་དེ་ལ། ཚད་མ་རྣམ་འགྲེལ་ཐོག་ལ་བགྲོ་གླེང་དང་རྩོད་པ་དེ་འདྲ་བཙུགས་ཀྱི་ཡོད་རེད། དེ་ནི་བརྒྱུད་རིམ་བྱས་ནས་ང་ཚོ་དེ་སླེབས་པ་རེད། འཇང་དགུན་ཆོས་ལབ་ནས་མིང་དེ་ར། ཨ་ནི་དེ་འཇང་དགུན་ཆོས་ལ་ང་ཚོ་ག་རེ་བྱེད་ཀྱི་ཡོད་རེད་ལབ་ན། འཇང་དགུན་ཆོས་ལ་ཚད་མ་རྣམ་འགྲེལ་དེ་ཚོ་ལ་རྩོད་པ་རྩོད། ཨ་ནི་བགྲོ་གླེང་དེ་འདྲ་ཚུགས་ཀྱི་ཡོད་རེད། དེ་ག་རེ་བྱས་ནས་བྱེད་ཀྱི་ཡོད་རེད་ལབ་ན། ང་རང་ཚོ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་ལ་ཨ་ནི་ལམ་ཁ་མང་པོ་ཞིག་ཡོད་རེད། དེ་ནང་ནས་ཚད་མ་རྣམ་འགྲེལ་གྱི་གཞུང་དེ་དག་གིས་ཨ་ནི་གཅིག་སྟོན་གྱི་ཡོད་རེད་ར། དེ་ཡང་ཚད་མ་གི་ཐོག་ནས། ཚད་མ་གི་དཔྱད་པ་བྱས་ཐོག་ནས་གཞུང་དེ་དག་གིས་ཨ་ནི་བསྟན་གྱི་ཡོད་རེད། ཚད་མ་དེ་ལ་ཡང་རྗེས་དཔག་ཚད་མ་དང་མངོན་སུམ་ཚད་མ་ལབ་ནས་ཡོད་རེད། ཚད་མ་རྣམ་འགྲེལ་ལ་ལེའུ་བཞི་ཐམ་པ་ཡོད་རེད་ར། ཨ་ནི་ད་ལོ་ཡང་ང་རང་ལྟ་བུ་ཡིན་ན་ད་ཚད་མ་རྣམ་འགྲེལ་ལྟ་ཡ་རག་པ་དེ་ཨ་ནི་གོ་སྐབས་ཐེངས་གཉིས་པ་འདྲ་བོ་རེད། སྔས་མ་ཡང་ང་ཚོ་འཇང་དགུན་ཆོས་ད་2022ལ་ཕྱིན་པ་ཡིན། ཨ་ནི་ང་རང་གི་དེ་འདྲའི་གོ་སྐབས་རག་པ་དེ་དཔེ་གལ་ཆེན་པོ་དང་རྩ་ཆེན་པོ་དང་ཨ་ནི་ང་རང་བསོད་ནམས་ཆེན་པོ་ཞིག་ཡིན་བསམ་གྱི་འདུག་ད་ག་ནང་བཞིན་ང་རང་ཚོ་ད་རྒན་རྣམ་པ་གིས་ཡང་དེ་ག་རང་གསུང་གི་འདུག་ར། ག་དུས་ཡིན་ན་ཡང་རྩོད་པ་རྩོད་ཀྱི་ཡོད་ན་ཀུན་སློང་བཟང་པོ་ཅིག་འཁྱེར་ཡ་དང་ཀུན་སློང་ཡག་པོ་ཅིག་འཁྱེར་ཡ་དང་། ཨ་ནི་ཀུན་སློང་དེ་ཡང་ནམ་རྒྱུན་ནས་ང་རང་ཚོ་དགེ་བའི་བཤེས་གཉེན་དཔེ་ཁྲིད་རྒན་ལགས་རྣམ་པ་གིས་ག་རེ་གསུང་གི་འདུག་ལབ་ན། རྩོད་པ་རྩོད་ཀྱི་ཡོད་ན། གདོང་པ་དེ་རྫ་རི་ནང་བཞིན་འཁྱེར་ནས་སེམས་པ་དེ་གངས་རི་དཀར་པོ་ནང་བཞིན་འཁྱེར་ནས་ཨ་ནི་རྩོད་དགོས་རེད་དེ་འདྲ་གསུང་གི་འདུག་ད་ག་ནང་བཞིན་ལྷག་པར་དུ་ང་རང་ཚོ་རྒན་ལགས། དཔེ་ཁྲིད་རྒན་ལགས་རྣམས་ཀྱིས་ག་རེ་གསུང་གི་འདུག་ལབ་ན། རྩོད་པ་རྩོད་རྩོད་རྩོད། འོ་འདི་ཕར་གཅིག་པུ་བཏང་ཡ་མ་ཡིན་པ་སོ་སོ་ལ་ཡང་བཏང་དགོས་རེད་དེ་འདྲ་གསུང་གི་འདུག་ད་ག་ནང་བཞིན་ངས་སོ་སོ་ཉམས་མྱོང་གོ་ལ་ག་རེ་ཟེར་དེ་ཕབ་ཐུབ་ཡ་དེ་དཔེ་གལ་ཆེན་པོ་རེད་གསུང་གི་འདུག་ར། འོ་འདི་ང་རང་ཚོ་ཕབ་ཐུབ་ན་དེ་འདྲ་དཔེ་ང་རང་ཚོ་ལ་ཕན་ཐོགས་ཆེན་པོ་ཡོད་ས་བསམ་གྱི་འདུག་ར། ད་ག་རང་བཞིན་རྩོད་པ་རྩོད་རྩོད་རྩོད་ཡང་ཁ་ཤས་ལམ་ཁ་ནོར་ནས་འགྲོ་མཁན་ཡོད་རེད་ར། འོ་འདི་བྱས་ཙང་ད་ང་རང་ཚོ་ཀུན་སློང་ཡག་པོ་འཁྱེར་བ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ར། ད་ལོ་ངས་བརྙན་ཐུང་ག་ཚོད་བཟོ་ཐུབ་ཀྱི་ཡིན་ན་ཧ་གོ་མ་སོང་། གང་མང་མང་བཟོ་ཡ་གི་ཨ་ནི་འབད་བརྩོན་བྱས་ཡིན་ར། ཨ་ནི་རྣམ་པ་ཚོ་ཚང་མ་སྤྲོ་བོ་བྱས་ནས་གཟིགས་རོགས་གནང་། དེ་རིང་ངའི་བརྙན་ཐུང་ཚང་མར་སྤྲོ་བོ་བྱུང་བའི་རེ་བ་ཡོད། ཨ་ནི་ཡ་ཡ་རྗེས་ལ་ཐུག་གོ། ད་ལྟ་ང་འདི་ཆོས་གོས་དང་གདན་ལྔ་རྩ་དེ་ཁྱེར་ནས་གཙུག་ལག་ཁང་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ལ་དབྱར་གནས་ཀྱི་བྱིན་རླབས་ཞུ་བར་འགྲོ་ཡ་རེད། ང་ཚོ་དབྱར་གནས་ཟླ་བ་གསུམ་བསྡད་ཀྱི་ཡོད་རེད། འདི་ད་ཟླ་བ་གསུམ་ཕྱིན་ཡོད་མ་རེད། ད་ཟླ་བ་འདི་ཚོ་བྱིན་རླབས་ཞུ་བར་འགྲོ་ཡ་རེད། ད་ང་འདི་ར་གཙུག་ལག་ཁང་ལ་སླེབས་ཚར་སོང་། འབྱོར་ཚར་སོང་ར། ད་འདི་ལ་ཁུ་སིམ་པོ་ཞིག་འདུག་ད་ལྟ་བྱིན་རླབས་དེ་གནང་ཡ་མ་རེད་གསུངས་སོང་། ཚོུད་12དང་ཕྱེད་ཀ་ལ་གནང་གི་རེད་གསུངས་སོང་། ད་ང་ཚོ་དབྱར་གནས་དེ་ནི་འདི་རྩྭ་དང་དེ་འདྲའི་ཐོག་ལ་ཨ་ནི་འགྲོ་ཆོག་གི་མ་རེད། རྩྭ་བརྐོ་ཡང་ཆོག་གི་མ་རེད། དེ་རིང་འདི་ལ་ཁུ་སིམ་པོ་ཞིག་འདུག་ཁུ་སིམ་པོ་ཞིག་འདུག་ར། དེ་ག་ནང་བཞིན་འདི་ལ་གནམ་གཤིས་ཡང་དཔེ་ཡག་པོ་འདུག་ཁོ་ཚོ་པར་རྒྱག་ཡིན་ལབ་སོང་ར། ཨ་ནི་འདི་ང་པར་རྒྱག་བསྡད་ཡོད། ཨ་ནི་པར་རྒྱག་ཡིན་ལབ་དེ་ཕ་གི་ལ་རྒྱ་གར་ཁ་ཤས་ཅིག་སླེབས་སོང་ར། འོ་འདི་ཁོང་ཚོ་ཡང་ང་ཚོ་ཡང་པར་རྒྱག་ཡིན་ལབ་རྒྱག་སོང་། ད་ང་ཚོ་ཚོུད་12དང་ཕྱེད་ཀ་ཙམ་ཚར་སོང་། ད་ལྟ་ང་ཚོ་དབྱར་གནས་ཀྱི་བྱིན་རླབས་ཞུ་བར་འགྲོ་ཡ་རེད། ཞོགས་པ་བདེ་ལེགས་རྣམ་པ་ཚང་མ་ཡོད་ལ། ད་ལྟ་ང་ཚོ་ག་པར་འགྲོ་གི་ཡོད་རེད། བག་སུ་འགྲོ་གི་ཡོད། དེ་རིང་སྦག་སུ་སྦག་སུ་སླེབས་ཚར་སོང་། དེ་རིང་ང་ཚོ་གུང་སེང་རེད། དེ་རིང་དང་སང་ཉིན། ག་རེ་བྱེད་ན་ང་ཚོ་བྱང་སྒོ་ཆེན་མ་འགྲོ་སྔོན་ལ་དུག་ལོག་སྤྲོད་ཡིན་ན་ག་རེ་བྱེད་དགོས་ཡིན་ལས་ཀ་འོ་འདི་བྱེད་ལ་དེ་ཆེད་དུ་ལ་ང་ཚོ་ལ་གུང་སེང་བཞག་པ་རེད། གུང་སེང་བཞག་པ་ནང་བཞིན་དེ་རིང་ང་ཚོ་དེ་ལ་དུག་ལོག་སྤྲོད་པ་ལེན་ཡིན། དེ་ལ་ཆུ་ཡང་འོ་ཆེན་མོ་འདུག་དེ་རིང་ར། སྔོན་མ་ང་ཚོ་གསར་པ་ག་ཚོ་དེ་ལ་དཔེ་མང་པོ་སླེབས་ཀྱི་རེད། གང་ཡིན་ཟེར་ན་འདི་གི་ཁོར་ཡུག་དེ་ང་ཚོ་ཕ་ཡུལ་ལྟ་བུར་འདུག་ར། དེ་འོ་ལ་ང་ཚོ་དུག་ལོག་དཔེ་མང་པོ་སྤྲོད་ཀྱི་རེད་སྔོན་མ། དེ་རིང་འདི་ལ་མི་མང་པོ་མི་འདུག་ཁ་སང་སྤྱིར་བཏང་བྱས་ན་ང་ཚོ་མི་བཞི་སླེབས་ཡ་བྱས་རེད། དེ་རིང་མི་གཉིས། བཞི་མ་རེད་ལྔ་སླེབས་ཡ་བྱས་རེད། མི་གཉིས་སླེབས་ཐུབ་མ་སོང་། གང་ཟེར་ན་གཅིག་ནི་ད་ལས་ཀ་ཁེལ་སོང་། གཅིག་ནི་འགྲོ་གི་མེད། གཉིས་ཁོ་དེ་བཞག་ནང་ལ་ར། འོ་འདི་བྱས་ཙང་ང་ཚོ་གསུམ་འདི་ལ་དུག་ལོག་སྤྲོད་རེད། ཨ་ནི་དེ་རིང་གི་དེ་རིང་གནམ་གཤིས་དེ་དཔེ་ཡག་པོ་འདུག་ད་ག་ནང་བཞིན་ཆུ་ཡང་དཔེ་ཡག་པོ་འདུག་ཆུ་དེ་འདྲ་ཡག་པོ་འདུག་དེ་ང་དུག་ལོག་སྤངས་བཞག་ཡོད། དེ་རིང་དུག་ལོག་ཞེ་དྲག་མེད་ར། ཡིན་ནའང་ད་ང་བརྙན་ཐུང་བཟོ་དེ་ཡིན་པ། ཁོ་ཚོ་ཚང་མ་དུག་ལོག་བཀྲུས་མེད་པས་ང་ཚོ་བཀྲུས་ཀྱི་ཡོད་ལབ་ཟེར་ར། ང་འདི་བྱས་ཙང་ང་དེ་དུག་ལོག་བཀྲུ་ཡག་གི་གོ་སྐབས་དེ་བཟུང་ནས་དུག་ལོག་བཀྲུ་ཡག་གི་འགོ་བཙུགས་ཡིན། དེ་ཆེ་ཤོས་དེ་མཐུག་ཤོས་དེ་དེ་རིང་དེ་རེད། དེ་སྟོད་ཐུང་དེ། འདི་ལ་ང་དུག་ལོག་བཀྲུ་ཡག་ས་ཆ་ནས་དཔེ་ཡག་པོ་རག་སོང་། ཁོ་ཚོ་གཉིས་ཕ་གི་སྒང་ལ་ཉི་མ་ཡོད་ས་དེ་ལ་བསྡད་ཤག་ང་འདི་ཉི་མ་མེད་པར་གྲིབ་ནང་དེ་ལ་ཞིག་བསྡད་ཡོད། ཁ་ཅིག་དེ་ཕྱིན་ན་ཡང་མགོ་ན་གི་རེད། འོ་དེ་བྱས་ཙང་ཁོ་གཉིས་ད་ལྟ་དེ་ལ་དུག་ལོག་བཀྲུས་བསྡད་ཤག་དུག་ལོག་དེ་ག་སོང་ཞུ་མ་རེད། ད་ང་ཚོ་དུག་ལོག་བཀྲུས་ཚར་སོང་། འདི་དུག་ལོག་དེ་ད་ག་རང་སྐམ་བཞག་ཡོད། དེ་རིང་དུག་ལོག་དེ་ག་རང་ལ་སྐམ་ས་རེད་བསམ་བསམ་ཅིག་འདུག་ད་ཆུ་ཚོད་12་ཟིན་གྱི་འདུག་ད་ག་ནང་བཞིན་ང་ཚོ་ཁ་ལག་ཡང་འདི་བཟོས་ནས་འཁྱེར་ཡིན། འོ་འདི་ལ་ཉི་མ་ཡག་པོ་འདུག་དེང་སང་ཡང་དཔེ་ཡག་པོ་འདུག་ཕ་གི་ལ་ང་ཚོ་དུག་ལོག་བཞག་ཡོད། འོ་འདི་ག་ནང་འདི་ལ་ཨ་ནི་ཁ་ལག་ཟས་རེད། དེ་རིང་གི་ང་ཚོ་ཞོགས་ག་རེ་ཟེར་ཉིན་གུང་ཁ་ལག་རེད། ང་ཚོ་ཁ་ལག་ཟ་ཚར་བ་དང་དེ་ར་ཉལ་ལས་བྱས་ང་ཚོ་འགྲམ་ལ་ཨ་ནི་ང་ཚོ་གི་ཁ་ལག་ལྷག་མ་ཆ་ཚང་ཟ་སོང་། ཨ་ནི་ང་ཚོ་ངེད་ལ་ཡིན་ར་འདི་ཟ་ཟ་མགྱོགས་པོ་ཟ། ཨ་ནི་ཚང་མ་གཙང་མ་བྱས་ནས་ཟ་ལེ་ཡིན། ཁོ་གཉིས་ར་གི་ར་དུམ་བུ་རེ་ལ་ནི་བྲོས་སོང་། གལ་སྲིད་ང་ཚོ་དེ་ཆུ་དེ་འོག་ལ་ཨ་ནི་དུག་ལོག་བཀྲུས་ན་དེ་སྒང་ལ་ལྟོ་བཞག་དགོས་རེད། ལྟོ་མ་བཞག་ན་རླུང་གིས་འཁྱེར་འགྲོ་གི་རེད་ར། འོ་འདི་བྱས་ཙང་དེ་ལ་ལྟོ་བཞག་ནས་དུག་ལོག་སྐམ་ཚར་བ་ཅན་ལྟོ་དགོང་མོ་བདེ་ལེགས་རྣམ་པ་ཚོ་ཚང་མ་ཡོད་ལ། ད་ལྟ་ང་འདི་ལ་འཛིན་གྲོགས་ཚོ་མཉམ་དུ་ཁ་ལག་ཟ་ལེ་ཡིན། ད་ལྟ་ང་ཚོ་འདི་ལ་ཀིམ་བབ་ཟ་བསྡད་ཡོད། བསོད་ནམས་མཚོ་མོ་ཁ་ལག་ཟ་གི་མེད་ལབ་སོང་ར། ཨ་ནི་ད་ལྟ་དེ་པད་མ་མོ་ལ་ཀིམ་བབ་དང་བྲིས་འདུག་ཨ་ནི་དེ་ག་ནང་བཞིན་ང་ཚོ་ཚང་མ་ལ་ཁ་ལག་ཡར་མར་ཕྱིན་བྲིས་འདུག་ཨ་ནི་ད་ལྟ་ང་ཚོ་བཏུང་ཡག་དེ་ཚོ་བཏུང་ཚར་སོང་། ཨ་ནི་ད་ལྟ་ཀིམ་བབ་ཡང་ཟ་ཚར་སོང་། ཨ་ནི་ད་ང་ཚོ་པི་ཛ་ཟ་བསྡད་ཡོད། ད་དུང་ཡང་མང་པོ་མངགས་ཡོད། ང་ཚོ་འདི་ལ་དེ་རིང་འཛིན་གྲོགས་བརྒྱད་ཙམ་ཞིག་འཛོམས་འདུག་མ་སོང་། ཁ་ཤས་ན་ལས་ཀ་ཤེས་སོང་ར། པི་ཛ་ནི་དམིགས་བསལ་གྱི་བྲོ་བ་ཞིག་མི་འདུག་ད་ལྟ་དེ་ལ་མོག་མོག་སླེབས་སོང་། ད་མོག་མོག་ཟ་ཡ་རེད། མོག་མོག་དེ་དཔེ་བྲོ་བ་ཆེན་པོ་འདུག་ལབ་ཀྱི་འདུག་ཚང་མ་གིས། ང་ལ་ཡང་དཔེ་བྲོ་བ་ཆེན་པོ་བྱུང་སོང་། ད་ག་ནང་བཞིན་ད་ག་རང་ང་ཚོ་གྲོད་ཁོག་རྒྱགས་སོང་། ད་ང་ཚོ་འགྲོ་ཡ་ཡིན། རྣམ་པ་ཚོ་ཚང་མ་ཡོང་ལ། དེ་རིང་གི་ངའི་བརྙན་ཐུང་སྤྲོ་བྱུང་བ་ཡིན་ན། ལའིཀ་སབ་སི་ཀ་རའིབ་ཀོ་མེན་བྱེད་རོགས་བྱེད། ཐེངས་དང་པོ་བ་གཟིགས་ཀྱི་ཡིན་ན། འོ་ཡ་ཡ་བཀྲ་ཤིས་བདེ་ལེགས། རྗེས་མ་མཇལ་ཡོང་།